བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ནས་ཁ་སང་ཅིག་འདི་ལྟར་ནི་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་ཁྱད་པར་དེ་ཞིག་ད། ང་ཚོ་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་ཁྱད་པར། འོ་འདི་བྱེད་སྒྲ་དང་། བྱེད་སྒྲ་དང་། འབྲེལ་སྒྲ། ཁྱད་པར། བྱེད་སྒྲ་དང་འབྲེལ་སྒྲའི་ཁྱད་པར། འོ་འདི་ཅི་ལྟར་ད་དེ་བྱས་ན། ཁ་སང་ཡིན་པ་ཡིན་ན་ང་ཚོ་འདི་དགེ་རྒན་གྱི་ཁྲིད། དགེ་རྒན་གྱི་ཁྲིད་ལ་ནི་འདིའི་ཁྲིད་འདི་ག་རེ་ཟེར་སོང་བ་རེད། འདི། འོ་ཡ། འདི་ག་རེ་ཟེར་རེད་ལབ་ན་ནི་འདི། དགེ་རྒན་གྱི་ཁྲིད། དགེ་རྒན་གྱི་ཁྲིད་ལ་ནི་བྱེད་སྒྲ་ཡིན་ན་འདི། ཁྲིད་འདི་གྱི་ཡིན་པ་ཡིན་ན། གྱི་གི། ག་ཡ་བཏགས་གྱ་གི་གུ་ཀྱི་ས་གྱི་གི་དྲང་པོའི། ཡི་གེ་དེ་ག་རེ་ཟེར་ན་མིང་མཐའ་དེ་ག་རེ་ཟེར་ན་བྱ་ཚིག་ཅིག་ཡིན་དགོས་རེད། ཁྲིད་ཁ་ར་ས་ཁྲ་གི་ཁྲི་ད་ཁྲིད་ད་ཡིན་ན་བྱ་ཚིག་རེད་མོ། བྱ་ཚིག་དེ་བཏང་བ་ཡིན་ན་ཨ་ནི་གསུམ་པ་བྱེད་སྒྲ་རེད། དེ་རིང་ག་རེ་ཟེར་སོང་། དགེ་རྒན་གྱི་ཕྱག་བྲིས་ཡི་གེ། ད་དགེ་རྒན་བྲིས་བཞག་རྒྱུ་གི་ཡི་གེ་ཁོ་རང་ཡི་གེ་ལ་ཡིན་ན་མིང་ཚིག་རེད་མོ། ཡི་གེ་དེ་དགེ་རྒན་གྱི་ལག་པ་གིས་བྲིས་བཞག་རྒྱུ་གི་ཡི་གེ་དེ་རེད་ལ་ཡིན་ན། ཨ་ནི་དེ་མིང་ཚིག་རེད་བ། མིང་ཚིག་ཡིན་ན་དགེ་རྒན་དང་ཨ་ནི་ཕྱག་བྲིས་གཉིས་ཀྱི་བར་གྱི་འབྲེལ་བ་ཞིག་གཏོང་དགོས་ནི་མ་གཏོགས། ཨ་ནི་འདི་ཁྲིད་མཁན་པོ་དང་འབྲི་མཁན་པོ་དང་དེ་དགེ་རྒན་རེད་ཟེར་ནས་དེའི་འབྲེལ་བ་དེ་འདི་གཏོང་གི་མ་རེད། དེ་རྒྱུ་མཚན་གྱིས་ཨ་ནི་ཁོ་ནའི་འདི་ནའི་པ་འབྲེལ་སྒྲ་དེ། འདིའི་ཚབ་ལ་ཁྲིད་བྱས་ན་བྱེད་སྒྲ་དེ། འོ་དེ་འདྲ་ཞིག་ད་འདི་ཡིན་ན་སློབ་ཁྲིད་ཀྱི་སློབ་དེབ། སློབ་དེབ་ལ་ཡིན་ན་ཡང་འདི་རེད། འདིའི་བར་ནང་གི་ཁྲིད་དེ་ག་རེ་རེད། གི་རེད། གི་གི་མིང་མཐའ་ལ་དྲངས་པ་དེ་ག་རེ་རེད། སློབ་དེབ་རེད། སློབ་དེབ་དེ་བྱ་ཚིག་དང་མིང་ཚིག་གཉིས་ཀྱི་ནང་ནས་མིང་ཚིག་རེད། མིང་ཚིག་ཡིན་པ་ཡིན་ན་ཨ་ནི་འདི་གཉིས་ཀྱི་བར་གྱི་འབྲེལ་བ་དེ་གི་ལས་བསྟན་བྱ་བ་ཡིན་ན་དེ་འབྲེལ་སྒྲ་བྱེད། འདི་ཨ་མ་ཡི་བྱམས་བརྩེ། ད་བྱམས་བརྩེ་ལ་ཡིན་ན་འདིའི་ནང་གི་ཁྲིད་དེ་ག་རེ་རེད། ཨ་མ་ཡི་བྱམས་བརྩེ་འདིའི་ནང་གི་ཁྲིད་ཡི་འདི། ཡི་ཡིན་པ་ཡིན་ན་འདི་ཁོ་རང་གི་མིང་མཐའ་ལ་དྲངས་པ་དེ་བྱམས་བརྩེ་རེད། བྱམས་བརྩེ་དང་ཨ་མ་གཉིས་ཀྱི་བར་གྱི་འབྲེལ་བ་དེ་བསྟན་ཡོད་རེད། བྱམས་བརྩེ་དེ་སུའི་བྱམས་བརྩེ་རེད་ལབ་ན་ཨ་མ་གི་བྱམས་བརྩེ་རེད། འོ་དེ་རེད། ད་ནི་འདི་ཡིན་ན་ཡང་འདིའི་ནང་གི་བུ་ཕྲུག་གི་ཚོར་བ་ལ་ཡིན་ན་བུ་ཕྲུག་གི་ཚོར་བ་ཞེས་པའི་འདིའི་ནང་གི་ཁྲིད་དེ་ག་རེ་རེད། གི་འདི་རེད། འདི་ཡིན་པ་ཡིན་ན་ཨ་ནི་འདི་ཚོར་བ་ཞེས་པ་དེ་སུ་གི་ཚོར་བ་རེད་ལབ་ཡིན་ན་བུ་ཕྲུག་གི་ཚོར་བ་རེད། དེ་ཡང་མ་གཏོགས་ཡང་འདི་བྱ་ཚིག་གི་མ་རེད་དེ། འོ་དེ་བྱས་ན་ཨ་ནི་འདི་ཡང་ཚོར་བ་དང་བུ་ཕྲུག་གཉིས་ཀྱི་བར་གྱི་འབྲེལ་བ་དེ་གི་འདི་གཏོང་དགོས། དེ་ག་ར་ན་ཡོད་པ་འབྲེལ་སྒྲ་བྱེད། འདི་གྲོགས་པོ་ཡི་ཁང་པ་རེད། འདིའི་ནང་གི་ཁྲིད་དེ་ག་རེ་རེད་ལབ་ཡིན་ན། འདི་ཡ་གི་ཡི་དེ་བྱེད། དེ་ཡིན་པ་ཡིན་ན་འདི་ག་རེ་རེད་ལབ་ཡིན་ན་ཁང་པ་དེ་བྱ་ཚིག་རེད་མོ། ཡི་ལས་དྲངས་པའི་མིང་མཐའ་དེ་ད་གི་འདི་ཁང་པ་དེ། ཁང་པ་ཡིན་པ་ཡིན་ན་ཁང་པ་དེ་ཨ་ནི་སུ་གི་རེད་ལབ་ཡིན་ན་གྲོགས་པོ་གི་རེད་ཟེར་ནོ་གི་དེའི་བར་གྱི་འབྲེལ་བ་ཙམ་དུ་གཏོང་དགོས་ནོ་མ་གཏོགས་ཡང་གྲོགས་པོ་གི་ཁང་པ་དེ་ཟེར་ཡ་རེད་དེ། དེ་ཟེར་ནོ་མ་ཟེར་གི་དེའི་སྐད་ཆ་དེ་ཡོད་མ་རེད། བྱས་ཙང་ཨ་ནི་ཁོ་ན་ཡི་ཐུབ་པ་འབྲེལ་སྒྲ་བྱེད། ད་འདི་རེད། ལག་པའི་སེན་མོ། སེན་མོ་ལབ་ན་འདི་རེད་བ། འོ་དེ་ལག་པའི་སེན་མོ་དེ་ཡང་། ད་སེན་མོ་དེ་ག་རེ་གི་རེད་ལབ་ན། འདི་ནང་གི་ཁྲིད་དེ་འདི་རེད། ཡིན་དེ་བྱེད། དེ་བྱས་ན་འདིའི་ཁྲིད་འདི་གི་དོན་ངོ་ཆགས་འཇོག་གི་མིང་མཐའ་དེ་སེན་མོ་རེད། སེན་མོ་དང་ལག་པ་གཉིས་ཀྱི་བར་གྱི་འབྲེལ་བ་དེ་ཡིན་འདིར་གཏོང་དགོས། དེ་དང་འབྲེལ་སྒྲ་བྱེད། འོ་ཡ། ད་ནི། འདི། ད་དུང་བཀྲ་ཤིས་ཀྱི་གྲོགས་པོ་ལ་ཡིན་ན་འདི་ནང་གི་ཁྲིད་དེ་གི་དེ་བྱེད། གི་ཡིན་པ་ཡིན་ན་གི་དེ་མིང་མཐའ་ལ་དྲངས་རྒྱུ་དེ་གྲོགས་པོ་དེ། གྲོགས་པོ་དེ་བྱ་ཚིག་རེད་ན་མིང་ཚིག་རེད་ལབ་ཡིན་ན་བྱ་ཚིག་དང་མིང་ཚིག་གཉིས་ཕྱེ་བའི་མིང་ཚིག་རེད། མིང་ཚིག་ཡིན་པ་ཡིན་ན་ད་མིང་ཚིག་ཞིག་དང་མིང་ཚིག་གཉིས་ཀྱི་བར་གྱི་འབྲེལ་བ་དེ་ཨ་དེ་གི་ན་ཡི་རིགས་ཀྱི་གཏོང་དགོས་ན་དེ་ག་རེ་བྱས་རེད། ན་ཡི་ཐུབ་པ་ང་ཚོ་འགྲོ་སོང་ད་འདི། འོ་ཡ། གྲོགས་པོ་དེ་སུའི་གྲོགས་པོ་རེད་ལབ་ན་བཀྲ་ཤིས་ཀྱི་གྲོགས་པོ་རེད། འོ་དེ་ཅིག་ཅིག་ད་ནི་རྡོ་རྗེའི་ཨ་མ། འདིའི་ནང་གི་ཁྲིད་དེ་ག་རེ་རེད། ཡ་གི་ཡི་དེ་ཅིག་ཡི་དེ། དེ་ཨ་མ། དེའི་མིང་མཐའ་ལ་དྲངས་པ་དེ་ཨ་མ་རེད། ཨ་མ་དེ་སུ་གི་ཨ་མ་རེད་ལབ་ཡིན་ན་རྡོ་རྗེ་གི་ཨ་མ་རེད་ཟེར་བ་དེ་ཡིན་ནི་གཏོང་གི་འདུག་བ། འོ་བྱས་ཙང་ཨ་ནི་དེ། བར་གྱི་འབྲེལ་བ་དེ་ཐུབ་པ་འབྲེལ་སྒྲ་ཅིག་འདི་ཡིན་པ་ཡིན་ན་ཡང་རྣམ་མཁྱེན་གྱི་སྐུ་གཟུགས་ཟེར་ན་དེའི་ནང་གི་ཁྲིད་དེ་ག་རེ་རེད། གི་དེ་ཅིག་དེ་ དེ་བྱས་ན་སྐུ་གཟུགས་དེ་སུའི་སྐུ་གཟུགས་རེད་ཟེར་ན་རྣམ་མཁྱེན་གྱི་སྐུ་གཟུགས་རེད། འོ་རྣམ་མཁྱེན་ཞེས་པ་དེ་གང་ཟག་ཞིག་གི་མིང་བྱས་ན། མི་ཞིག་གི་མིང་བྱས་ན་འོ་དེ་རེད། སྐུ་གཟུགས་དེ་རྣམ་མཁྱེན་གྱི་སྐུ་གཟུགས་རེད་ཟེར། འོ་དེ་ཞིག་རེད། དེ་ནས་ཤེས་རབ་ཀྱི་སྐད་ཆ། ཤེས་རབ་ཀྱི་སྐད་ཆ་ལ་ཡིན་ན་ཡང་འདིའི་ནང་གི་ཚིག་འདིའི་དྲངས་པ་དེ་སྐད་ཆ་རེད། སྐད་ཆ་དེ་བྱ་ཚིག་རེད་ན་མིང་ཚིག་རེད། དེ་ཅིག་ལྟ་ཡིན་ན་འདི་མིང་ཚིག་ཟེར། མིང་ཚིག་ཅིག་ཡིན་པ་ཡིན་ན་དེ་ལ་གནས་དྲུག་པ་གི་ཕྲད་ཐོབ་དགོས་པ་རེད། ཤེས་རབ་ཀྱི་སྐད་ཆ། ཨ་ནི་འདི་བློ་བཟང་གི་མྱུ་གུ་རེད། འདིའི་ནང་ལོགས་ནས་ཕྲད་ག་རེ་རེད། ཀྱིས་འདི་རེད། ཀྱིས་འདི་ཡིན་ན་ཀྱིས་འདི་མིང་མཐའ་ལ་དྲངས་པ་དེ་མྱུ་གུ་དེ་རེད། མྱུ་གུ་དེ་བྱ་ཚིག་རེད། མིང་ཚིག་རེད་ཅེས་ལྟ་ཡིན་ན་འདི་མིང་ཚིག་ཅིག་རེད། མིང་ཚིག་ཅིག་ཡིན་ན་མིང་ཚིག་ཅིག་དང་མིང་ཚིག་གཉིས་ཀྱི་བར་གྱི་འབྲེལ་བ་དེ་སྟོན་པ་ལ་གནས་དྲུག་པ་གི་ཕྲད། འོ་ད་རེད། ད་ལྡན་གྱི་འབྲེལ་བ་འདི་གི་ཕྲད་འདི་སུ་སྦྱར་དགོས་ན་ད། མྱུ་གུ་དེ་སུ་རེད། སུའི་རེད་ཟེར་ན་བློ་བཟང་གི་མྱུ་གུ་རེད་ཟེར་བ་དེ་རེད། ད་དེ་ཞིག་རེད། དེ་ནས་མྱུ་གུའི་ཁ་དོག་ད་ཨ་གི་ཡིན་འདི་འདི་རེད། གནས་དྲུག་པ་གི་ཕྲད་ག་རེ་རེད། ཡིས་འདི་རེད། འདི་མིང་མཐའ་ལ་དྲངས་པ་དེ་ཁ་དོག་རེད། ཁ་དོག་དང་མྱུ་གུ་བར། མྱུ་གུ་གཉིས་ཀྱི་བར་གྱི་འབྲེལ་བ་དེ་ཡིས་འདི་བསྟན་དགོས་པ་རེད། བྱས་ཙང་གནས་དྲུག་པ་འབྲེལ་བ། འདི་ཡིན་གྱི་ན་བདག་གི་མིག་རེད། འདི་ནང་གི་ཕྲད་ཀྱིས་འདི་ཅིག་ཀྱིས་འདི་མིག་འདི་སུའི་མིག་རེད་ལབ་ཡིན་ན། འོ་བདག་གི་མིག་རེད། ད་སྤྱིར་བཏང་གི་འདི་སྐོར་འདི་ནི། མིག་དེ་ག་རེ་རེད། ད་འདི་ག་ཅིག་པ་རེད། ད་གང་ལྟར་མིག་དེ་ཁྱོད་ཀྱི་མིག་དང་ངའི་མིག་དང་གཞན་གྱི་མིག་ད། བཀྲ་ཤིས་ཀྱི་མིག་རྡོ་རྗེ་གི་མིག་ད་འདི་ཆ་ཚང་ལ་ད་ག་རང་བྱས་ན་འགྲིག་གི་ཡོད་རེད། མིག་འདི་ལྟ་བུ་ཡིན་གྱི་ན་འདི། ཡིན་ན་དེའི་ནང་ལོགས་ནས་མིག་འདི་དང་མིག་འདི་དང་འདི་བདག་གི་མིག་ལ་ཡིན་ན་གཞན་པ་དག་གི་མིག་མ་ཡིན་པར་བདག་གི་མིག་འོ་མིག་དེ་བདག་གི་མིག་ཡིན་པ་དེ་གོ་ཐུབ་ཀྱི་ཡོད་རེད། དེ་དང་འདི་བར་གྱི་འབྲེལ་བ་དེ། ཁྱོད་ཀྱི་རྣ་དེ་རྣ་དེ་ཡ་དེ་རེད། ད་རྣ་ལ། མིང་ཚིག་ཡིན་པ་འདི་ནང་གི་ཕྲད་དེ་ག་རེ་རེད། འདི་ཚང་འགྲོ་གི་འདུག་འདི་ནང་གི། འདི་ནང་གི་ཕྲད་དེ་འདི་ཚང་འགྲོ་གི་འདུག་དེ་ཡིན་པ་ཡིན་ན་ཁྱོད་ཀྱི་རྣ་ལ་ཡིན་ན། རྣ་དེ་སུ་གི་རྣ་རེད་ཟེར་ན་ཁྱོད་ཀྱི་རྣ་རེད། འོ་དེ་ཞིག་གོ། དེས་ན་ཁོང་འདི་འོག་མ་དེ་ཁོང་གི་ཞལ་རས། དེས་ན་འདི་ནང་གི་ཕྲད་ཡིན་གྱི་ཞལ་རས་དེ། ཞལ་རས་ན་གདོང་པ་གི་དོན་རེད་བ། ད་གདོང་པ་གི་དོན་དེ་ཁྱོད་ཀྱི་ཞལ་རས་ཞེས་པ་དེ་སུའི་ཞལ་རས་རེད་ན་ཁོང་གི་ཞལ་རས་རེད། འོ་ཁོང་གི་ཞལ་རས་ཞེས་པ་དེ་དེའི་བར་གྱི་ཞལ་རས་དང་ཁོང་གཉིས་ཀྱི་བར་གྱི་འབྲེལ་བ་དེ་འདི་གཏོང་གི་རེད། དེ་ན་ཡི་གེ་པ་ཅིག་ཁོ་མོ་ཡི་རྒྱན་ཆ་རེད། དེ་རྒྱན་འདི་ནང་གི་ཕྲད་ག་རེ་རེད། ཡི་འདི་ཅིག་དེ་རྒྱན་ཆ། དེ་ཡི་དེ་དྲངས་པའི་མིང་མཐའ་དེ་རྒྱན་ཆ་རེད། རྒྱན་ཆ་ཞེས་པ་དེ་མིང་ཟིག་རེད། བྱ་ཚིག་ཟིག་རེད་ཟེར་ན་མིང་ཟིག་རེད། མིང་ཅིག་ཡིན་པ་ཡིན་ན་ནི་ཁོ་མོ་དང་རྒྱན་ཆ་གཉིས་ཀྱི་བར་གྱི་འབྲེལ་བ་དེ་འདི་གཏོང་གི་རེད། དེ་དང་ན་ཡི་ཚིག་པ་འབྲེལ་བྱ། ད་ང་ཡི་གོས། འོ་ཡ་ང་ཡི་གོས་ལ་ཡིན་ན་དེ་སོ་སོའི་གོས་དེ་འདི་གོས་འདི་ནང་གི་ཕྲད་དེ་ཡི་ཅིག་ཨ་ནི་འདི་མིང་མཐའ་ལ་དྲངས་པ་གོས་ཅིག་གོས་དེ་མིང་ཚིག་ཅིག་བྱ་ཚིག་རེད་ན་མིང་ཚིག་རེད་ན་མིང་ཚིག་ཅིག་འོ་དེ་བྱས་ན་ད་ནི། ང་ཡི་གོས་རེད་ད། དེ་ད་ག་རེ་ཆགས་འགྲོ་རེད། འོ་ད། གོས་འདིའི་བདག་པོ་དེ་ང་ཡིན་པ་དོན་དུ་གཏོང་དགོས་པ་དེ་མ་གཏོགས་འདི་གཞན་པ་གཏོང་གི་མ་རེད། འོ་དེ་ང་ཡི་གོས་ཞེས་པ་དེ་དེ་འདྲ་བྱེད། འོ་ཡ། ད་དེ་ནས་ད་ཡང་དེ་ན་དེ། འདི་ནང་གི་ན་ཡིག་དྲུག་པ་འབྲེལ་སྒྲ་དང་ཨ་ནི་བྱེད་སྒྲ་གཉིས་ཀྱི་ཁྱད་པར་དེ་ག་རེ་རེད། དེ་ནི་ད་གཙོ་བོ་ང་ཚོ་དེ་རིང་དེ། དེ་བྱས་ཡིན་ན་འདིའི་བར་དེ་ལ། འདི་བྱས་པ་ཡིན་ན། འདི་གསལ་བཞག་ཡིན་ན་དེའི་དེ་ན་དགེ་རྒན་གྱིས། འོ་ཡ། བྲིས་ལབ་ཡིན་ན། ད་དགེ་རྒན་གྱིས་བྲིས་ལབ་ཡིན་ན། དང་པོ་དེ་ལ་ས་དེ་མ་བྲིས་ཡིན་ན་ག་རེ་ཆགས་སོང་། དགེ་རྒན་གྱིས་བྲིས་ལབ་ཡིན་ན་དེ་རིགས་ཅིག་ཏག་ཏག་བྱས་བསྡད་གི་ཡོད་མ་རེད་ད། འདི་བྲིས་འདི་བྱ་ཚིག་རེད། བྱ་ཚིག་ཡིན་པ་ཡིན་ན་བྱ་ཚིག་ཅིག་དང་ཨ་ནི་བྱེད་པ་པོ་གཉིས་ཀྱི་བར་གྱི་འབྲེལ་བ་དེ་ཀ་ཡ་བཏགས་ཀྱ་གི་གུ་ས་གྱིས་འདི་དེ་ཙམ་ཞིག་སྟོན་ཐུབ་པ་མ་རེད། དེ་ཀ་ཡ་བཏགས་ཀྱ་གི་གུ་འདི་དེ་མ་གཏོགས་ཡིན་ན་དེ་ལ་བྱེད་སྒྲ་སྦྱར་སོང་ན་ད། བྲི་བའི་བྱ་བ་བྱེད་པ་པོ་དེ་སུ་རེད་ལབ་ན་དགེ་རྒན་རེད། ད་འདི་ཞིག་རེད། དེ་ཡིན་པ་ཡིན་ན་ད་འདི་ད་ཁྱེད་རང་ཚོ་བེད་སྤྱོད་བྱེད་པའི་སྐབས་དེ་ལ་ལས་སླ་བོ་ཞིག་ག་རེ་ཡོད་རེད། དགེ་རྒན་གྱིས་བྲིས་ལབ་ཡིན་ན་ད་འདི་ཆ་ཚང་ལ་སྦྱར་ཆོག་པ་རེད། དགེ་རྒན་གྱིས་བྲིས། སློབ་ཕྲུག་གིས་བྲིས། ཨ་མ་ཡིས་བྲིས། བུ་ཕྲུག་གིས་བྲིས། གྲོགས་པོ་ཡིས་བྲིས། འདི་ད་འདི་ད་ཆ་ཚང་ལ་བྱེད་སྒྲ་སྦྱར་སྟངས་ལ་བྲིས་ཞིག་གོ་ལ་ཡང་། འདི་ཆ་ཚང་ལ་ད་སོ་དེ་བཞག་སྟངས་ན་འགྲིག་གི་ཡོད། བྲིས་ཞིག་གོ་དེ་མཐའ་ལ་སྦྱར་ནས། འདི་མ་ཟད་དང་འདི་ལ་སྦྱར་སྟངས་དེ་རེད། བཀྲ་ཤིས་ཀྱིས་བྲིས། གྲོགས་པོ་ཚོ་ལ་ཡང་འདི་ལ་བྱེད་སྒྲ་སྦྱར་དགོས་ན་བཀྲ་ཤིས་ཀྱིས་བྲིས། རྡོ་རྗེ་ཡིས་བྲིས། རྣམ་མཁྱེན་གྱིས་བྲིས། ཤེས་རབ་ཀྱིས་བྲིས། བློ་བཟང་གིས་བྲིས། མྱུ་གུས་བྲིས། ཡང་དེ་ལ་ཡང་བདག་གིས་བྲིས། ཁྱོད་ཀྱིས་བྲིས། ཁོང་གིས་བྲིས། ཁོ་མོ་ཡིས་བྲིས། ང་ཡིས་བྲིས། འོ་བྲིས་ཟེར་གོ་དེ་སྦྱར་བྱས་ཨ་ནི་དཔེ་བརྗོད་འདིའི་ནང་གི་ཆ་ཚང་གི་གནས་ཡུལ་གསུམ་པ་བྱེད་སྒྲ་འཇོག་པ་ན་དེ་བཞག་ཙང་འགྲིག་གི་ཡོད། ཡང་དེ་མ་རེད། འདི་ནང་ན་ཨ་ནི་ད་ལྟ་གི་འདི་གསར་གཏོད་ལྟ་བུ་ཞིག་ཡིན་པ། སློབ་གཏོད་ལྟ་བུ་ཞིག་ཡིན་པ་ཡིན་ན་དེ་ཡང་དེ་ཁྱེད་རང་ཚོ་གནས་ཡུལ་དྲུག་པ་དང་འབྲེལ་ཕ་གི་བྱས་ན། འདིའི་ཐད་ལ་སློབ་གཏོད་ལྟ་བུ་དེ་བཞག་བཞག་ཡིན་ན་འདིའི་ཐད་ལ་ནི་དགེ་རྒན་ལ་ཡར་ར་འདི་བྱ་སོང་། དགེ་རྒན་གྱི་སློབ་དེབ། སློབ་ཕྲུག་གི་སློབ་དེབ། ཨ་མ་ཡི་སློབ་དེབ། ད་དེ་སློབ་དེབ་བཤད་དེ་དང་པོ་དེ་ཨ་མ་རེད་ཟེར་ད་གི་མ་གཏོགས་ཨ་མ་ཁོ་རང་གི་ད་ལྟ་སློབ་དེབ་བྱེད་བཞིན་པ་ཡིན་ན་འགྲིག་འདུག་གི་རེད། ད་དེ་གོ་དགོས་མ་རེད། གང་ལྟར་ཨ་མ་ཡི་སློབ་དེབ། ད་ནི་བུ་ཕྲུག་གི་སློབ་དེབ། གྲོགས་པོ་ཡི་སློབ་དེབ། བཀྲ་ཤིས་ཀྱི་སློབ་དེབ། ཨ་མ་ཡི་རྡོ་རྗེ་ཡི་སློབ་དེབ། རྣམ་སྐྱིད་ཀྱི་སློབ་དེབ། ཤེས་རབ་ཀྱི་སློབ་དེབ། བློ་བཟང་གི་སློབ་དེབ། འོ་ཡ། དེ་ནས་བདག་གི་སློབ་དེབ། ཁྱོད་ཀྱི་སློབ་དེབ། ཁོང་གི་སློབ་དེབ། ཁོ་མོ་ཡི་སློབ་དེབ། ང་ཡི་སློབ་དེབ། སློབ་དེབ་གཅིག་པོ་ཡང་དེ་སྦྱར་བཞག་ན་ད་ཆ་ཚང་དུ་སྦྱར་བཞག་ན་འགྲིག་གི་ཡོད། དེ་བྱས་ན་གནས་ཡུལ་དྲུག་པ་དང་། ད་ཨ་ནི་འདི་གནས་ཡུལ་དྲུག་པ་དང་གསུམ་པ་གཉིས་ཀྱི་ཁྱད་པར་དེ་དེ་འདྲ་ཞིག་ཡོང་གི་ཡོད་རེད་དོ། འདི་ཡིན་གྱི་ན་བྱམས་བརྩེ་ཡིན་གྱི་ན་དགེ་རྒན་གྱི་བྱམས་བརྩེ། བུ་ཕྲུག་གི་བྱམས་བརྩེ། ཨ་མ་ཡི་བྱམས་བརྩེ། སློབ་ཕྲུག་གི་བྱམས་བརྩེ། གྲོགས་པོ་ཡི་བྱམས་བརྩེ། བཀྲ་ཤིས་ཀྱི་བྱམས་བརྩེ། རྡོ་རྗེ་ཡི་བྱམས་བརྩེ། རྣམ་སྐྱིད་ཀྱི་བྱམས་བརྩེ། ཤེས་རབ་ཀྱི་བྱམས་བརྩེ། བློ་བཟང་གི་བྱམས་བརྩེ། བདག་གི་བྱམས་བརྩེ། ཁོང་གི་བྱམས། ཁྱོད་ཀྱི་བྱམས་བརྩེ། ཁོང་གི་བྱམས་བརྩེ། ཁོ་མོ་ཡི་བྱམས་བརྩེ། ང་ཡི་བྱམས་བརྩེ། འོ་ད་དེ་སྦྱར་ན་བྱམས་བརྩེ་དེ་ཆ་ཚང་ལ་ད་ལ་སྦྱར་ལ་འགྲིག་འགྲིག་གི་ཡོད་རེད། དེ་སྦྱར་ཡིན་ན་དེ་གནས་ཡུལ་དྲུག་པ་གི་དཔེ་བརྗོད་ཆ་ཚང་གི་གནས་ཡུལ་དྲུག་པ་དཔེ་བརྗོད་ཆགས་འགྲོ། ད་འདིའི་ཐོག་ལ་ཡང་བྱ་ཚིག་དེ་སྦྱར་བཞག་ན་ད་ག་རེ་རེད། འདིའི་ཐོག་ལ་བྱ་ཚིག་དེ། འོ་ཡ། དགེ་རྒན། སོང་ཟེར། འོ་འདི་མོ་གི་སྦྱར་བཞག་ཡིན་ན། སོང་ཟེར་དེ། ད་གི་བྱ་ཚིག་ཅིག་རེད་མོ། ད་འདི་ན་དགེ་རྒན་གྱིས་སོང་ལ་ཡིན་ན་འདི་ལ་ཡང་འདི་བར་ལ་དགེ་རྒན་གྱིས་སོང་རེད། ད་སོང་མཁན་པོ་དེ་སུ་རེད་ལ་ཡིན་ན་སྐད་ཆ་དེ་འདི་གི་ཡོད་ན་ད་དགེ་རྒན་གྱིས་སོང་། འོ་དགེ་རྒན་སོང་བོ་དེ་དགེ་རྒན་རེད་ཟེར་ཏེ་འདི་གཏོང་དགོས། ད་དེ་སློབ་ཕྲུག་གིས་སོང་། ཨ་མ་ཡིས་སོང་། བུ་ཕྲུག་གིས་སོང་དེ་ད་ཤེས་ཚད་བྱ་གང་དེར་ཡང་ཤེས་ཚད་མ་བྱས་ན་སོང་གི་ཚབ་ལ་བཤད་བྱས་ཆོག་ད་ད་ན་ད་ཡང་སོ་སོ་ཤེས་ཆ་ཚང་ལ་ཤེས་ཚད་བྱ་གང་ཡིན་ན། དགེ་རྒན་གྱིས་སོང་། སློབ་ཕྲུག་གིས་སོང་། ཨ་མ་ཡིས་སོང་། བུ་ཕྲུག་གིས་སོང་། གྲོགས་པོ་ཡིས་སོང་། བཀྲ་ཤིས་ཀྱིས་སོང་། རྡོ་རྗེ་ཡིས་སོང་། རྣམ་སྐྱིད་ཀྱིས་སོང་། ཤེས་རབ་ཀྱིས་སོང་། ཤེས་རབ་བློ་བཟང་གིས་སོང་། བདག་གིས་སོང་གི་ད་བདག་ལ་དཔེ་བཤད་ས་ཅན་ད་ལན་པོ་ཡོད་ན་མེད་ན་མི་ཤེས། དེ་མ་གཏོགས་གང་ལྟར་དཔེ་ཆ་ཁོ་རང་གི་སྒོ་ནས་འགྲོ་གི་ཡོད་རེད། དེ་སྐད་ཆ་དེ་དཔེ་ཆ་དང་ད་གི་ནང་ནས་ཡང་དེ་དེ་འདྲ་རེད། ཁྱོད་ཀྱིས་སོང་། ཁོང་གིས་སོང་། ཁོ་མོ་ཡིས་སོང་། ང་ཡིས་སོང་ཟེར་ན་ང་ཡ་ལ་བཤད་ས་ཅན་ན་ཏག་ཏག་ཅིག་རེད་གི་མེད་ན་དེ་ལ་འདི་ལྟ་བ་ལ་སོང་གི་ཚབ་ལ་ག་རེ་བྱ་བྱ་ན་འགྲིག་གི་རེད། བཤད། འོ་ད་འདི། འོ་བཤད་ད་བཤད། འོ་ཡ། ད་བཤད། དེས་ན་ད་སོང་ཟེར་ནོ་བཤད་ཟེར་ནོ་གཉིས་ཀ་འདི་བཤད་ས་དང་ཕ་གི་གི་ཁྱད་པར་མ་གཏོགས་མི་འདུག་བ། དེ་བྱས་ན་འདི་བཤད་འདི་འདི་ཆ་ཚང་ལ་སྦྱར་ན་འགྲིག་གི། ཁོ་མོ་ཡིས་བཤད་དེ་དེ་བྱས་ན་བཤད་སྦྱར་བཞག་ཡིན་ན་འདིའི་ཕྲད་དེ་ངེས་པར་དུ་འགྱུར་བ་གཏོང་དགོས་པ་རེད། གནས་ཡུལ་གསུམ་པ་གི་ཕྲད་རྐྱང་རྐྱང་སྦྱར་དགོས་པ་རེད། གནས་ཡུལ་གསུམ་པ་གི་ཕྲད་དེ་ལ་ས་ཡོད་པ་རེད། དེ་རེ་རེ་གི་རྗེས་ལ་ས་སྦྱར་དགོས་པ་རེད། འོ་འདི་རེད། དེ་སྦྱར་བཞག་ན་ད། ཁོ་མོ་ཡིས་བཤད་དེ་ད་རྒྱན་ཆ་གི་འདི་ལ་ས་གནས་ཀྱི་ཕྲད་འདི་འགྱུར་བྱས་ནས་ག་རེ་གནས་ཡུལ་གསུམ་པ་གི་ཕྲད་བྱས། ཨ་ནི་རྒྱན་ཆ་གི་མཐའ་ལ་བཤད་སྦྱར་བཞག་ན་ཁོ་མོ་ཡིས་བཤད། ད་འདི་རེད། ད་ཁོང་གིས་བཤད། ཁྱོད་ཀྱིས་བཤད། བདག་གིས་བཤད། བཀྲ་ཤིས་ཀྱིས་བཤད། རྡོ་རྗེ་ཡིས་བཤད། རྣམ་སྐྱིད་ཀྱིས་བཤད། ཤེས་རབ་ཀྱིས་བཤད། བློ་བཟང་གིས་བཤད། ད་དགེ་རྒན་གྱིས་བཤད་རེད། དགེ་རྒན་ལ་ཡ་ད་བཤད་ས་མང་ཟིག་གི་དེ་ལ་བུ་ར་ད་དེ་དགེ་རྒན་ལ་ཡ་ཡང་བཤད་ས་སྦྱར་བཞག་ན་དགེ་རྒན་གྱིས་སོང་བ། ད་བཤད་དང་སོང་གཉིས་ཀ་ཕ་གི་དང་ཕ་གི་ཁྱད་པར་རེད་བ། དེ་ནས་སློབ་ཕྲུག་གིས་བཤད། ཨ་མ་ཡིས་སོང་། ཨ་ནི་བུ་ཕྲུག་གིས་བཤད། གྲོགས་པོ་ཡིས་ད་སོང་ལ་སྦྱར་ན་གྲོགས་པོ་ལ་ཡང་སོ་སོ་བཤད་ས་སྦྱར་ན་སོང་། དེ་ཡང་བཤད་ས་མ་སྦྱར་ཐ་ཅི་ནས་བཤད་ན་གྲོགས་པོ་ཡིས་བཤད། འོ་ད་དེ་བཞག་ས་ན་ད་ག་རང་འགྲིག་གི་ཡོད་རེད། ད་འདི་ད་གནས་ཡུལ་གསུམ་པ་བྱེད་སྒྲ་དང་འདི་གཉིས་ཀྱི་བར་དེ་ད་ང་ཚོ་དེ་ན་འདི་ལ་འདི་ཅིག་བྱས་ན། འོ་ཡ། ད་འདི། ད་དང་པོ་འདི་འདྲ་ཅིག་ཡོད་ཡིན་པ་ཡིན་ན། ང་དེ་ཚོད་ལྟ་ཅིག་བྱ་རེད། དེ་ཚོ་དེ་ན་དགེ་རྒན་ལགས་དང་འདི་བར་དེ་ལ་ཕྲད་དེ་སྦྱང་དགོས་པ་ཅིག་འདི་ལ། ཨ་ནི་དགེ་རྒན་གྱིས་འདི། གནང་ཟེར་ག་འདི་འདི་མོ་འདུག་ཡོད་ཡིན་ན། གནང་དེ། ད་འདིའི་བར་ལ་གནས་ཡུལ་གསུམ་པ་དང་དྲུག་པ་གཉིས་ག་རེ་སྦྱར་དགོས་པ་རེད་ལབ་ཡིན་ན། ད་དགེ་རྒན་གྱིས་ད་འོ་ཡ་ག་རེ་བྱས་ནས་གནས་ཡུལ་གསུམ་པ་དང་དྲུག་པ་གཉིས་ག་རེ་སྦྱར་དགོས་པ་རེད་ན། འདི་ག་རེ་རེད་ཅེས་ལྟ་དགོས། འདི་བྱ་ཚིག་རེད་ནམ་མིང་ཚིག་རེད། ད་རེད། འདི་བྱ་ཚིག་ཡིན་པ་ཡིན་ན་དགེ་རྒན་ ད་གནས་ཡུལ་གསུམ་པ་བྱེད་པ་གི་ཚེ། འདི། དགེ་རྒན་གྱིས། འོ་ད་འདི་བྱ་ས། དགེ་རྒན་གྱིས། དགེ་རྒན་གྱིས་དང་། འོ་འདི་ལྟ་བུ། ད་འདིའི་འོག་ལ་ཡང་འདི་འདྲ་ཅིག་ཡོད་ཡིན་ན་འདི་ལ། འོ་ཡ། འདིའི་ཚབ་ལ། འོ་ད་འདི་རེད། ད་འོ་ཀ་ཟེར་ན་འདི་གི་འགྲོ་བ། ད་ཅི་ཀ་རེད། ཀ་ཟེར་ཀ་རེད། ཀ་ལ་ཡིན་ན་པུ་ཏི་ཀའི་ཀ་རེད། ད་འདི་ལ་ཡང་ག་རེ་འདི་བྱ་ཚིག་རེད་ན་མིང་ཚིག་རེད་ཅིག་ལྟ་ཡིན་ན། འདི་བྱ་ཚིག་ཡིན་པ་ཡིན་ན་འདིའི་བར་རེད་ལ། འོ་ཡ། ད་པུ་ཏི་ཀའི་ཀ། འོ་ཡ། ད་འདི་ལ་ཡང་། འདི་ལ་ཨ་ནི། འདི་རིགས་དེ་བཞག་ན། འུ་འདི་བཞག་ན། འོ་ད་འུ་འདི་ག་རེ་རེད། བྱ་ཚིག་རེད་ན་མིང་ཚིག་རེད། དེ་ཅིག་ལྟ་ར། ཨ་ནི་འུ་འདི་མིང་ཚིག་ཡིན་པ་ཡིན་ན་འོ་ད་འདི་བར་དུ་ལ་ནི་ཡི་གེ་ཕྲད་ག་རེ་བྱེད་དགོས་རེད་ལབ་ཡིན་ན། འདི་ལ། ཨ་མ། ཡིས། ཨ་མ་ཡིས། འོ་ནས་དེ་བྱུང་བ་ནི། ཨ་མ་ཡིས་དེ་ནི་ས་ཆ་ཁོ་ན་དེ་གོ་མར་ད་ནས་གསུམ་པ་ཐོབ་གོ་མར་ད་གར་ཆེར་ནས་དྲུག་པ་ནས་དྲུག་པ་འདི་འདྲ། འོ་དེ་རེད། ད་འདི་ཡིན་གྱི་ན་ར། འདི་ལ་འདི་དེ་བཞག་ན། ལག་པ་དེ་བཞག་ན། ད་འདི་བར་གྱི་ཕྲད་འདི་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན། བུ་ཕྲུག་གུ། ད་འདི་རེད་བ། འདི་ལག་པ་དེ་བྱ་ཚིག་རེད་ན་མིང་ཚིག་རེད་ལབ་ར། མིང་ཚིག་མིང་ཚིག་ཡིན་ན་སློབ་ཕྲུག་གི་ལག་པ། དེ་རྒྱ་ནོ་མ་ནི་འདི་ལ་ཨ་ནི། འདི་རྒྱ་ཤོག་ར། སློབ་ཕྲུག་གི་ལག་པ་ལ་རེ་གོ་ཡོད་མ་ག་ཆེ་རེད། འདི། སློབ་ཕྲུག་གིས་ཟེར་ན་སྦྱར་ན་ཏག་ཏག་འགྲིག་གི་ཡོད་རེད། ཡིན་ན་དེའི་རྗེས་ལག་པ་ཟེར་དགོས་ཡིན་ན་འདི་བར་ལ་གིས་སྦྱར་བཏང་ན་ཁྱོན་ནས་འགྲིག་གི་མ་རེད། ལག་པ་དང་སློབ་ཕྲུག་གཉིས་ཀྱི་བར་གྱི་ཕྲད་དེ་གཉིས་ཀ་འཕྲད་ཀྱི་འདུག་ཅེས་དེ་འདི་མ་རེད། འདི་ཕྲད་འཕྲད་ཀྱི་འདུག་ཐུབ་གི་མ་རེད། དཔེ་བཞག་ན་ཨ་ནི་ང་ཚོ་ཁོ་གཉིས་ཀ་མཚམས་སྦྱར་གྱི་འདུག་མཁན་དེ་ལ། ཀ་ཁི་གི་གཅིག་པུ་དགོས་ནོ་མ་གཏོགས་འདི་སྦྱར་ན་འགྲིག་གི་མ་རེད། ད་དཔེ་འཇོག་བྱས་ན་ལྕགས་དང་ཨ་ནི་ཤིང་གཉིས་ཀྱི་བར་ལ་ཨ་ནི་ཚ་ལ་ཞིག་ག་ནི་ད་དེ་ཡོང་གི་མ་རེད་འདི། འོ་དེ་བྱས་ན་ད་ལག་པ་རེད་དང་འདི་སློབ་ཕྲུག་གི་ལག་པ་ལ་ཡིན་ན་ས་འདི་ལ་ནུས་པ་ཅི་ཡོད་མ་རེད། ཡང་མིན་ན་ཕྲད་འདི་ནུས་པ་མེད་སོང་བ། ད་དེ་ས་འདི་ནུས་པ་མེད་སོང་ན་ཕྲད་འདི་ནུས་པ་མེད། ཕྲད་འདི་ནུས་པ་མེད་སོང་ན་ད་ཁྱེད་རང་གི་ཕྲད་འདི་སྦྱོར་སོང་ནོར་སོང་བ་ཡིན། ད་ག་རེ་སྦྱར་དགོས་རེད། ད་འདི་གསལ་ཤོག་འོ་ཡ། ས་འདི་གསལ་ཤོག་སློབ་ཕྲུག་གི་ལག་པ་རེད། འོ་ད་ཏག་ཏག་རེད། ད་དེ་འདི་ཡིན་གྱི་ན་འདི། ད་འདི་ལ་ད་འདི་ཤེལ་ཟེར་སོགས་དང་འདི་ལག་པ་དང་ཤེལ་ཟེར་ད་གདོང་པ་གི་དོན་རེད་བ། ཁ་ཟེར་ན་འདི་གི་ཤེལ་ཟེར་ན་འོ་དེ་རེད། ད་འདི་གྲོགས་པོ་དེ་དང་ཤེལ་དེ་དེ་རེད་བ། འདི་བར་དེ་ལ་ཡང་ན་ས་དེ་བཏང་ན་གྲོགས་པོའི་ཤེལ་ལ་ཡིན་ན། ད་འདི་འདི་གོ་མ་རེད། ཡང་གདོང་པ་རེད་ན་གྲོགས་པོའི་གདོང་པ་རེད་ན་ས་འདི་ལ་འདི་བ་ཤེལ་ཡོད། ད་འདི་ནོར་སོང་ཡིན། འདི་ད་ལ་ག་རེ་བྲིས་པ་རེད། ཡིས་བྲིས་པ། གྲོགས་པོའི་གདོང་པ་རེད། ད་འདི་ཡང་སྤྱིར་བཏང་གི་ནམ་རྒྱུན་དེ་དེ་དང་བྱས་ན་འདི་ཡི་གེ་གསལ་དགོས་ཡིན་ན་ངེས་པར་དུ་ཁོ་རང་གི་ཚ་བར་ཚ་ཆབ་ཅིག་ནི་འདི་བར་གི་འདི་གསལ་དང་དེ་ཕར་ཕྱོགས་པ་དེ་དེ་འདྲ་ཡང་ཡོད་མ་རེད། ག་རེ་བྱེད་དགོས་རེད། ཡང་ན་གཉིས་ཆ་ལོག་སེ་དགོས་རེད། ཡང་ན་འོ་འདི་བྲིས་དགོས་རེད། ད་འདི་གཉིས་བར་གཉིས་ཡི་གེ་ཞིག་གསལ་དང་འདི་ཕར་ཕྱོགས་པ་བྱས་ན་ཁོ་བར་གི་ཚ་ཆུམ་ཅིག་གི་ནང་ཡོང་དགོས་པ་བར་ལ་ཚོ་ཤོར་སོང་ལོ། དེའི་ལོ་ད་དེ་ཡོང་ད་འདི་ཞིག་ད་ནའི་དྲུག་པ་དང་ཨ་ནི་ནའི་དྲུག་པ་འབྲེལ་སྒྲ་དང་ཨ་ནི་གསུམ་པ་བྱེད་སྒྲ་གཉིས་ཀྱི་ཁྱད་པར་དེ་དེ་འདྲ་དེ་འདྲ་ཞིག་གི་བསམ་བློ་བཏང་ན་ད་ཕལ་ཆེར་ཏག་ཏག་ཅིག་རེད་དགོས་ཀྱི་རེད་བསམ་གྱི་འདུག་འོ་ཡ། ད་དེ་ནི་ད་འདིར་ཀ་གཅིག་པ་རེད། ད་འདི་ཡིན་ན་དགེ་རྒན་གྱིས་གནང་ལ་ཡིན་ན་འདི་ལ་ས་སྦྱར་གི་སྦྱར་གི་འདི་ལ་ཡང་གནང་འདི་ག་རེ་ཆགས་སོང་། དགེ་རྒན་གྱིས་གནང་ལ་ཡིན་ན་བཀྲ་ཤིས་ཀྱིས་གནང་ལ་ཡིན་ན་འདི་ལ་ས་སྦྱར་གི་གནང་ཅི་ན་འགྲིག་གོ་རེད། ཡང་ན་དགེ་རྒན་གྱི་གྲོགས་པོ་ལ་ཡིན་ན་ཡར་འདི་འདི་ཟེར་དགོས་རེད། གྲོགས་པོ་ཡར་ཟེར་དགོས་རེད། འོ་དེ་འདྲ་བྱས་ནས་ད་ནའི་དྲུག་པ་དང་གསུམ་པ་གཉིས་ཀྱི་ཁྱད་པར་དེ་དེ་འདྲ་རེད་ཅེས། འོ་དེ་བྱས་དང་སང་ཉིན་ན་ནི་ཁྱེད་རང་ཚོ་གི་ནའི་གསུམ་པ་ལ་ནི་དཔེ་བརྗོད་ལྔ་དང་ནའི་དྲུག་པ་ལ་དཔེ་བརྗོད་ལྔ། འོ་དེ་ཅི་ལྟར་རོ། ཡ་ཡ་དེ་འདྲ་ཞིག